དེ་ནས་འདི་གི་ལོ་རྒྱུས་འདྲ་བཤད་བཞག་ན་ད་སྔ་མོ་གླིང་གི་དུས་ནས་དེ་ནས་སྐུ་གསུང་ཐུགས་རྟེན་ལ་ད་གསེར་གྱི་ཤཱཀྱ་ཐུབ་པ། བྱུ་རུའི་ཚེ་དཔག་མེད། དུང་གི་སྤྱན་རས་གཟིགས། གཡུའི་སྒྲོལ་མ་སྔོན་མོ། ཁྲོ་བོའི་ལས་མགོན་ནག་པོ། གསེར་འབུམ་དམ་པ་ཕ་འབུམ་དམ་པ་12་ལ་སོགས་པ་དེ་ནས་རྟེན་གསུམ་རྩ་ཆེ་བ་དེ་དག་རྗེ་འགྲོ་མགོན་སངས་རྒྱས་ཡེར་པ་ལ་ཕུལ་ནས་ཡོངས་རྫོགས་དེ་དེ་འདྲ་མཛད་འདུག་དེ་ཕུལ་ས་གི་ས་ཆ་འདྲ་ཟེར་བཞག་ན་སྡེ་དགེ་མགུ་ཟུ་ཤང་གི་ད་ལྟ་རྫོང་མགོ་དགོན་པ་གི་ས་ཆ་དེ་ནས་རྗེ་འགྲོ་མགོན་སངས་རྒྱས་ཡེར་པ་ལ་ཡོངས་རྫོགས་དེ་ཕུལ། དེ་ནས་རྗེ་འགྲོ་མགོན་སངས་རྒྱས་ཡེར་པ་གིས་ཟངས་སྟག་སྣ་དགོན་ལ་ཡར་གདན་འདྲེན་ཞུས་ནས་དེ་འདྲ་ཡར་སྟག་སྣ་དགོན་ལ་བཞག་དེ་ནས་དེའི་ཕ་འབུམ་གྱི་རིག་གནས་ཀྱི་ད་ཅིག་གསེར་བྲིས་དངུལ་བྲིས་གཡུ་བྲིས་དུང་བྲིས་གཟི་བྲིས་ལ་སོགས་པ་གི་རིག་གནས་ཀྱི་རྒྱུན་འཛིན་དེ་དེ་ནས་མི་རབས་ནས་མི་རབས་དེ་ད་ནང་ནས་མར་ད་ལྟ་མ་ཐུག་བར་དུ་ཟེར། དེ་འདྲ་རྒྱས་ཡོང་ནས་བདག་རང་ལ་མ་ཐུག་བར་དུ། དེ་ནས་ད་ལྟ་འདྲ་ཟེར་དང་བདག་རང་ལ་བཀའ་དྲིན་ཆེ་བའི་མཁན་ཆེན་རྡོ་རྗེ་ལྷུན་གྲུབ་རིན་པོ་ཆེ་གི་དགོངས་གཞི་དང་བཀའ་གནང་ལ་བརྟེན་ཏེ་ནི་གཙོ་བོ་ད་སླར་གསོ་ཟེར་དུས་ད་མི་ལོ་8་ཙམ་སོང་བ་དེ་ནང་ལ་ད་གཙོ་བོ་གླིང་ཕ་འབུམ་པོ་ཏི་12་དང་དེ་བཞིན་དུ་ཆོས་རྗེ་མཆོག་སྤྲུལ་དགེ་བ་བཟང་པོ་དང་བླ་མ་བསྟན་འཛིན་རྣམ་རྒྱལ་རེད། དེ་བཞིན་དུ་གྲོགས་པོ་བཟང་པོ་བཅས་མང་པོ་བཅས་ཀྱི་དེ་ནས་བཀའ་དྲིན་བདག་རྐྱེན་ལ་བརྟེན་ཏེ་ནི་ད་ད་ལྟ་ཡང་དེ་ནས་སླར་གསོ་བྱས་དང་བྱེད་བཞིན་པ་མ་འོངས་པ་ནས་ཡང་ད་པོ་ཏི་100་ལྷག་ཙམ་གྱི་ཨེ་འགྲུབ་བསམ་ནས་དེ་རེ་བ་དང་ཡིད་ཆེས་སྨོན་ལམ་རྒྱག་གི་ཡོད་པ་དེ་ནས་གླིང་གེ་སར་ལ་དགའ་བ་གི་མི་རིགས་ཚང་མ་གི་རྡོག་རྩ་གཅིག་སྒྲིལ་གྱི་དེ་ནས་སྨོན་ལམ་དང་ཐུགས་ཁུར་རྒྱབ་སྐྱོར་གནང་རོགས་གྱིས་ཞེས་ཀྱི་དེ་ཡིན་གི་ཟེར།